Welcome back to Deep Platform. Please subscribe. བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ཕ་ཡུལ་གང་ནས་རེད། ཕ་ཡུལ་རྫ་ཆུ་ཁ། རྫ་ཆུ་ཁ། ཨོ་ཡ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད། ཡོད་རེད་བ། ཡོད་ནི་རེད། ལགས་སོ་ལགས་སོ། ཡ་དེ་ནས་ངས་རྒན་ཁྱེད་ལ་དྲི་བ་ཁ་ཤས་ཅིག་འདྲི་ཡོང་རེད། ཡ། 老板། བོད་སྐད་ག་རེ་ལབ། བོད་སྐད་གི། སྦྱིན་བདག་ཨོ་ཡ། 牧民། 牧民 ཟེར་འདི། 牧民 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 འབྲོག་པ། འབྲོག་པ་རེད་བ། ཨོ་ཡ། 商人། 商人 ཚོང་བ། ཚོང་པ་རེད་བ། ཨོ་ཡ། ད་དུང་མུ་མཐུད་ནས་ཡིན་རེད། ཨོ། 顾客། 顾客། ཆི་ཟེར་ནི་རེད་དེ། མགྲོན་པོ། མགྲོན་པོ་ཟེར་ན་འདྲ། ཉོ་མཁན་ཟེར་ན་ཆ་རེད་བ། རེད་རེད། ཆ་རེད། རེད། 游客། 游客། ཡུལ་ལྗོངས་ལྟ་སྐོར་བ། ཨོ། ཡུལ་སྐོར་བ་ཟེར་ན་ཡང་འགྲིག་གི་རེད་བ། ཡ་དེ་ནས་运动员། 运动员། 运动员 ཟེར་ན། ཆི་ཟེར་ནི་ཟེར། 运动员། 运动员 ཟེར་ན་དེ་ལུས་རྩལ་རེད། ཨོ་ལུས་རྩལ་བ་རེད་བ། 厨师། 厨师 ཟ་མ་ལེན་མཁན། ཟ་མ་ལེན་མཁན་ཟེར་ན་འདྲ། ཇ་མ་ཟེར་ན་འདྲ། ཨ་ནི་མ་བྱན་ཟེར་ན་ཆ་རེད་བ། ཡ་ཡ། ཡ་དེ་ནས་ངས་ཡང་བསྐྱར་འདྲི་ཡོང་རེད་ལ། ཡ་ཡ། ཡག་པོ་འདུག་གི་འདུག་བ། ལན་དཔེ་མི་སྲིད་པ་ཡག་པོ་འདུག་ཡ་དེ་ནས་理发师། 理发师 སྐྲ་ལེན་མཁན། ཨོ་འགྲིག་གི་རེད། ཡ་དེ་ནས་技术员། 技术员 ལག་རྩལ་བ། ལག་རྩལ་བ་རེད་བ། ཨོ་ཡ་དེ་ནས་茶馆། 茶馆། ཇ་ཁང་། ཇ་ཁང་རེད་བ། ཇ་ཁང་། ཨོ་ཡ། 饭馆། 饭馆 ཟ་ཁང་། ཟ་ཁང་རེད་བ། 商店། 商店 ཚོང་ཁང་། ཚོང་ཁང་། མ་རེད། ཡ་དེ་ནས་ངས་ཁྱེད་ལ་དྲི་བ་རྗེས་མ་ཅིག་འདྲི་བ་རེད། འདི་ཨམ་ཅོག་ཟེར་ན་རྣ་ཅོག་རེད་བ། རྣ་ཅོག་མི་རེད་བ། མི། མིའི་རྣ་ཅོག་གཡས་པ་ཡོད་རེད་བ། གཡས་པ་མི་འདུག་བ། དེ་ག་རེ་འདྲ་པོ་ཡོད་རེད། ཟླ་བ། ཟླ་བ་འདྲ་པོ་ཨེ། ཡིན་ནི་རེད། ད་མི་དགོས་ཨེ། ཁོང་རྣམ་པ་ཚོ་གཅིག་གསུང་རོགས་གྱིས། ཐད་གཏོང་ནང་ཡང་མི་མང་པོ་འདུག་བ། ང་རང་གི་ཞི་མི་རྙིང་པ་ཡིན་ན་ཕལ་ཆེར་ཧ་གོ་གི་རེད་བ། དེ་ད་ཐེངས་མ་ཁ་ཤས་ཅིག་དྲིས་ཡིན་པ། ག་རེ་རེད། བོད་ཡིག་གི་ཕོར་ཚོང་ཡོད་མཁན་དག་ལ་དྲིས་ཡིན་པ། ཡག་པོ་ཅིག་བཏབ་སོང་བ། ཁོང་ཁྱེད་རྣམ་པ་ཚོས་ཅིག་བཏབ་ད། ཨམ་ཅོག་གཡས་པ་དེ་ག་རེ་འདྲ་པོ་ཡོད་རེད། ཆུ་ན་ཡིན་དེ། ཨམ་ཅོག་གཡས་པ་དེ། མིག་གི་རྣ་ཅོག་ཟེར་ནི། ག་རེ་ཟེར། མིག་གི་རྣ་ཅོག་ཟེར་ནི་རེད། མིག་གི་རྣ་ཅོག་ཟེར་གི་ཟེར། ཁྱེད་རྣམ་པ་ཚོས་ཅིག་གསུང་རོགས་གྱིས། ཨམ་ཅོག་གཡས་པ་ཡོད་རེད་བ། ཨམ་ཅོག་གཡས་པ། ཨམ་ཅོག་ཟེར་ན་ད་འདྲ། རྣ་ཅོག་ཟེར་ན་འདྲ་ཆ་རེད་བ། མ་རེད། བཞུགས་དང་གནད་འགག་ཡོད་མ་རེད་ལ། ཁྱེད་སུ་སེམས་ལྷོད་ལྷོད་ཅིག་བཞུགས་དང་ལྟ་ག་རེད། ཁོང་རྣམ་པ་ཚོ་མང་པོ་ཅིག་གིས་བཏབ་སོང་། དངོས་གནས་དྲང་གནས་ལན་མང་པོ་ཅིག་བཏབ་སོང་། ཁྱེད་འདི་ང་རང་གི་ཐད་གཏོང་ལྟ་མྱོང་ཡོད། ལྟ་མྱོང་ཡོད། ཨོ་ཡ། དེ་ནས་འདི་ནང་ལོགས་ཅིག་བལྟས་དང་། ད་ངས་ཕལ་ཆེར་འགྲེལ་བཤད་རྒྱག་དགོས་ས་མ་རེད། ཁོང་རྣམ་པ་ཚང་མ་གིས་ཐད་ཀར་ལབ་ཡོང་གི་འདུག་ཨམ་ཅོག་གཡས་པ་དེ་ག་རེ་འདྲ་པོ་ཡོད་རེད། ཁྱེད་རྣམ་པ་ཚོས་ཅིག་གསུང་རོགས་གྱིས། ད་མང་པོ་ཅིག་གིས་ལབ་བཞག་དངོས་གནས་དྲང་གནས་ཚང་མ་དེ་དངོས་གནས་དྲང་གནས་ཅིག་ཀླད་པ་དེ་སྤྱིར་བཏང་ཀླད་པ་རེད་མི་འདུག་བ། ཀླད་པ་ག་རེ་འདྲ་པོ་རེད་ཟེར། གཡས་པ་དེ་ག་རེ་འདྲ་བོ་རེད་ཟེར། ཁྱེད་ཅིག་གསུངས་དང་། བ། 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 ད་དུང་ཧ་གོ། བ་འདྲ་བོ་རེད་ཟེར། ཡ། ཅིག་གསུངས་དང་། ཨམ་ཅོག་གཡས་པ་དེ་ག་རེ་འདྲ་བོ་ཡོད་རེད་ཟེར། ཡི་གེ་གཅིག་བལྟས་དང་། རྒྱ་ཡིག་ཤེས་ཀྱི་རེད་བ་ཁྱེད། ཤེས་ཀྱི་རེད། ག་རེ་འདྲ་གི་རེད་ཟེར། ཨམ་ཅོག་གཡས་པ་དེ་ག་རེ་འདྲ་པོ་ཡོད་རེད་ཟེར། ད་མི་མང་པོ་ཅིག་ཡི་གེ་རྒྱག་འདུག་དངོས་གནས་དྲང་གནས། ཚང་མས་ཨམ་ཅོག་གཡས་པ་དང་ཨམ་ཅོག་གཡས་པ། དེ་རི་བོང་གི་རྣ་ཅོག་རི་བོང་རྣ་ཅོག་ད་དུང་ཧ་གོ་གི་མི་འདུག་དངོས་གནས་དྲང་གནས་ད་དུང་ཧ་གོ་གི་མི་འདུག་ཡ། ཨམ་ཅོག་གཡས་པ་དེ་ཁྱེད་རྣམ་པ་ཚོས་ཡི་གེ་མང་ཙམ་རྒྱབ་དང་། ཕག་གི་རྣ་ཅོག་ག་ལེ་རྒྱ་ཁོང་ལ། ཕག་གི་རྣ་ཅོག་ཕག་གི་རྣ་ཅོག་ཨེ། ཡ། འདི་མིའི་ཨམ་ཅོག་གཡས་པ་དེ་གཡོན་པ་དེ་ཡང་ག་རེ་རེད། ཕག་རྣ་ཅོག་འདྲ་གི་མ་རེད་བ། མིའི་ཨམ་ཅོག་གཡས་པ་དེ་ཕག་རྣ་ཅོག་འདྲ་གི་ཡོད་མ་རེད་བ། དངོས་གནས་དྲང་གནས་གཅིག་གསུངས་དང་། ད་འདི་ནང་ལོགས་ཡི་གེ་མང་པོ་རྒྱག་འདུག་ཡང་། ཤོ་ཨ། ཧ་གོ་གི་འདུག་ད། ཉི་མ་རྫོགས་གི། གཡས་པ་དེ་ག་རེ་འདྲ་པོ་ཡོད་རེད། 这边 འདི་ན་བྲིས་མེད་གི། འདི་ན་དེ་མང་ཕལ་ཆེར་དུ་བྲིས་བཞག་དངོས་གནས་དྲང་ནས། ད་རེ་རེ་གཉིས་རེ་མ་གཏོགས་མང་ཕལ་ཆེར་དུ་ཡི་གེ་རྒྱབ་འདུག་བ། 向右边。 གཡས་པ་དེ་གཡོན་པ་འདྲ། ཨོ་ད་ག་རེ་དངོས་གནས་དྲང་ནས། རེ་ཞིག་ཁོང་ལ་དགའ་བསུ་གནང་རོགས་གྱིས། ཨོ་བཀའ་དྲིན་ཆེ། དངོས་གནས་དྲང་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཆ་ཚང་ལ། ཡ། ཕ་རྣ་ཅོག་འདྲ་གི་རེད་ཟེར། དེ་ཁོང་གཉིས་གཅིག་པ་ཡིན་ས་རེད། ཁོང་གཉིས་ཀྱི་རྣ་ཅོག་ཨམ་ཅོག་མིའི་ཨམ་ཅོག་གཡས་པ་དེ་ཕ་རྣ་ཅོག་འདྲ་གི་རེད་ཟེར། དེ་འདྲ་གི་མ་རེད་བ། ཕ་མི་གཉིས་ཁ་ཁ་རེད་བ། ཕ་ཕ་རེད། མི་མི་རེད་བ། མི་ཨམ་ཅོག་དེ་ཕ་ཨམ་ཅོག་འདྲ་གི་མ་རེད་བ། ཨ་རེད་ལ། རེད་རེད། ཡ་ད་ངས་གཅིག་ལ་ཡང་དེ་མ་ཡིན་པ་གཅིག་འདྲི་ཡོང་རེད། ད་ད་ལྟ་ཡང་ཐད་གཏོང་ནང་ལ་འདྲི་ཆེ་དྲག་པོ་གཅིག་འདྲི་ཡོང་། ང་ཚོ་འདི་མིའི་རིགས་ལ་ད་བུ་དང་བུ་མོ་གཉིས་ཁྱད་པར་ཡོད་རེད་བ། ཡོད་རེད། བུ་ད་མི་ཚེ་གི་ནང་ལོགས་ན་གཅིག་མ་གཏོགས་ཡོད་མ་རེད་ཟེར། བུ་མོ་ལ་གཉིས་ཡོད་རེད་ཟེར། བུ་གཅིག་མ་གཏོགས་བཟོ་ཆོག་གི་མ་རེད་ཟེར། བུ་མོ་གཉིས་བཟོ་ཆོག་གི་རེད་ཟེར། ག་རེ་ཡིན་ན། བུ་མོ་གཉིས་བཟོ་ཆོག་ནི་རེད། བུ་མོ་གཉིས་བྱས་ཆོག་གི་རེད་ཟེར། བུ་གཅིག་མ་གཏོགས་བྱེད་ཡ་ཡོད་མ་རེད་ཟེར། དེ་ག་རེ་ཡིན་ན་མཚོ་བོ་ཁ་ནས། མི་ཚེ་གཅིག་གི་ནང་ལོགས་ལ། མི་ཚེ་གཅིག་གི་ནང་ལ། ཞི་མོ་ད་ཆི་ཟེར་ནོ། ད་མི་རྒས་ཐོག་ཁང་གཉིས་ཡོད་ནི་རེད་ཟེར་ནི་རེད། རེད། ད་བུ་ཡོད་རེད་བ། བུ་ལ་མི་ཚེ་ནང་ལོགས་ནས་གཅིག་མ་གཏོགས་ཡོད་མ་རེད་ཟེར། བུ་མོ་གཉིས་ཡོད་འདུག་ཟེར། གཅིག་བུ་མོ་དང་ཨ་མ་གཉིས་ཟེར་ནི་རེད། བུ་མོ་དང་ཨ་མ་གཉིས་རེད། ཁྱེད་རྣམ་པ་ཚོ་གཅིག་གསུང་རོགས་གྱིས། བུ་མོ་དང་ཨ་མ་གཉིས་རེད། 好像也是哦。 ཨ་རེད་ལ། ག་རེ་རེད། ཡ་ཁྱེད་རང་དང་པོ་ལ་ཚང་མ་གིས་དོ་ཁུར་ཅིག་གནང་རོགས་གྱིས། 榜一 ཟེར་ན་གཅིག་བཟོ་ཚར་ཟེར་ན་གཅིག་མི་འདུག་བ། དེ་ལེགས་སྐྱེས་མང་པོ་ཅིག་གནང་ཤག་དངོས་གནས་དྲང་ནས་བཀའ་དྲིན་ཆེ་ཁོང་ལ། ད་ལེགས་སྐྱེས་དེ་སྟབས་བདེ་བོ་མ་རེད་བ། ད་མང་པོ་ཅིག་གནང་ཤག་དངོས་གནས་དྲང་ནས་ཁོང་ཡང་སྟབས་བདེ་བོ་མ་རེད། སྒོར་མོ་མང་པོ་ཅིག་གནང་སོང་བ། གཅིག་རང་གི་ད་དེ་ཞི་མོ་དེ་སྐྱེ་ས་གི་ཕ་མ་ཡོད་ས་གི་དེ་ཁྱིམ་གཅིག་ད་ད་ཡ་ར་ཡ་ར་ལག་ཆགས་དེ་ཁོ་གི་དགའ་བོ་ཡོད་ནི་ར། དགའ་བོ་གི་ཁྱིམ་ད་དེ་གཉིས་ཟེར་ནི་རེད། ད་དེ་ལ་ཐག་ཉེ་པོ་རེད། ད་ད་ལྟ་ཅིག་སོང་སོང་། དངོས་གནས་དྲང་གནས་ཡག་པོ་སོང་སོང་། དེ་ལ་ཐག་ཉེ་པོ་སྤྲང་མོ་རེད་ཚར་དེ་ད། ཐག་ཉེ་པོ་ཅང་ཐག་ཉེ་པོ་ཅང་པོ་རེད་ད། ད་མི་མང་པོ་ཅིག་གིས་རྒྱག་གི་འདུག་ཡ་ཐད་གཏོང་ནང་ལོགས་ཅིག་བལྟས་ད། 家里 ཁྱིམ། 女人有两个家室，就是家室，ཁྱིམ་ཚང་། 家 ཁྱིམ་དང་ཁྱིམ་ཚང་ནས། ཨོ་ལྟ་ག་འདྲེ། འདྲེ་སོང་། དངོས་གནས་དྲང་གནས་ཡག་པོ་རེད། ཡ་ཁོང་ལ་སེམས་ཚོར་ཚིག་ཙམ་ཅིག་སྤྲོད་ཤོག་འདི་དྲི་ཞིམ་རེད་བ། ནམ་རྒྱུན་ཅིག་མཚོ་བོ་ཁྲོད་ནས་འབུ་ཆེ་ཤོས་འདྲ་དེ་འདྲ་འདྲ་རེད། ཡ། ཡ་དཀོན་མཆོག་གསུམ། དཀོན་མཆོག་གསུམ། སངས་རྒྱས་ཆོས་དགེ་འདུན། ཨོ་ལྟ་ག་རེད། ཡ་དེ་ནས། མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ་ངས་ཤེས་ཡོད་དོ། བསམ་བློ་སོང་། བསྡད་ཡོད་ན། འདི་ག་རེ་ཨ་ལོ་སོང་ངས་ཤེས་ད་ད། ད་ཡང་རྩ་བའི་མི་ཞིག་གི། མཁན་སློབ་ཆོས་གསུམ། མི་ཤེས་ནི་རེད་ད། གཅིག་དེ་རེད་བ། ཁྲི་སྲོང་ལྡེ། དོ། མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ། ཁྲི་སྲོང་ལྡེ་བཙན། ད་མི་ཞིག་ཨ་ལོ་སོང་། ཆི་རེད་དོ། ཁྲི་སྲོང་ལྡེ་བཙན་གཅིག་བྱས། དེ་ནས། ཁྲི་སྲོང་ལྡེ་བཙན། ཁྲི་སྲོང་། སློབ་དཔོན། སློབ་དཔོན་ཐོན་མི་སམ། སློབ་དཔོན་ཐོན་མི་སམ་ག་གང་བྱུང་ཨ་ལོ་སོང་། ཨ་ལོ་སོང་། ད་མི་ཤེས་གི། ངོ་མ་མི་ཤེས་གི། སློབ་དཔོན་པདྨ་འབྱུང་གནས་རེད་བ། སློབ་དཔོན་པདྨ་འབྱུང་གནས། མཁན་པོ། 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 ཞི་བ་འཚོ་རེད་བ། ཞི་བ་འཚོ། སློབ་དཔོན་པདྨ་འབྱུང་གནས། མཁན་པོ་ཞི་བ་འཚོ། ཁྲི་སྲོང་ལྡེ་བཙན། ཨོ་ལྟ་ག་རེད། ཡ་དེ་ནས་རིག་གནས་ཆུང་བ་ལྔ། ཆུང་བ་ལྔ། སྙན་ངག་མངོན་བརྗོད་བསྡུས་བརྗོད་ཟློས་གར་གར་རྩེད་ལྔ། རིག་གནས་ཆེ་བ་ལྔ། སྒྲ་རིག་པ། གསོ་བ་རིག་པ། གསོ་བ་རིག་པ། ནང་དོན་རིག་པ། ཡ། དེ་ནས། 说唱组的。 说唱 ཨེ། ཡ། ཡ། དེ་ནས་ངས་ཡང་མུ་མཐུད་འདྲི་ཡོང་རེད། ཡ། སྟབས་བདེ་བོ་ཡོད་རེད་བ། ཡ། དེ་ནས་ཨ་ལ། མེད། ད་ཁྱོད་དྲིས་དང་། ངས་ཤེས་ན་ལན་རྒྱག་གི། མ་ཤེས་ན་ཡང་ ལགས་སོ། ཡ། ལས་སླ་བོ་འདྲི་ཡོང་རེད། ཡ། དེ་ནས། སྔོན་འཇུག། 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 སྔོན་འཇུག་ལྔ་ཟེར་གི་རེད་བ། སྔོན་འཇུག་ལྔ། དེ་སློབ་ཆུང་གི་སྦྱོང་རྒྱུ་མ་རེད། སློབ་ཆུང་སྦྱོང་རྒྱུ་ཡིན་ན་ཡང་སྦྱོང་དགོས་རེད་བ། རེད་རེད། ག་ལེ་ག་ལེ་ཡང་འགྲོ་དགོས་རེད་བ། རེད་རེད་རེད། བདེན་གི། ངས་སློབ་ཆུང་གི་དེ་ཆ་ཡང་བརྗེད་འགྱོ་ག་གི། ག་ཏ་ག་ཏ་བ་མ་ཨ་སྔོན་འཇུག། ཨོ། རྗེས་འཇུག་བཅུ། ར་ལ་ས་རྣམས་རྗེས་འཇུག་བཅུ། ར་ལ་ས། ར་ལ་ས་རྣམས་རྗེས་འཇུག་བཅུ་མ་རེད། ཡ། ཁོང་རྣམ་པ་ཚོས་བོད་ཡིག་བཤད་རྒྱུགས་སྤེལ་ཐུབ་གི་འདུག། བོད་ཡིག་བཤད་རྒྱུགས་སྤེལ་ཐུབ་ན། ཨོ་ཡ། དེ་ནས་བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད། སྦྱང་མྱོང་ཡོད་ཟེར། ད་ཁོང་ནི་རིག་གནས་ཡག་པོ་ཡོད་ས་རེད། དངོས་གནས་ཡོད་ས་རེད། ཞེ་ཚིག་ཟེར་ན་ཧ་གོ་གི་ཡོད་ལ། ཞེ་ཚིག། ཞེ་ཚིག། ཞེ་ཚིག་ཟེར་ན་ཧ་གོ་གི་རེད་བ། གུས་ས། ཨོ། གུས་ཞབས་པའི་ཚིག་རེད་བ། ཨོ། ཧ་གོ་གི་ཡོད་རེད་བ། ཉེ་ཆར། ཨོ་ཡ། མགོ་ཞེ་ཚིག་ག་རེ་རེད། མགོ་ཡིན། མགོ། དབུ། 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 ཨོ་ད་ག་རེད། མིག། མིག། སྤྱན། སྤྱན་རེད་བ། སྣ། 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 སོ་ཟེར་ན་ཚེམས་ཟེར་ན། སྣ་ཟེར་ན་ཆི་ཟེར་ན། སྣ་ཟེར་ན་ཤིང་། ཨོ་ཤིང་རེད་ལ། ཨམ་ཅོག་ཟེར་ན་རྣ་ཅོག་རེད་བ། དེ་ལ་བོད་སྐད་ག་རེ་ལབ་རེད། ཨམ་ཅོག་ཟེར་ན། ཨ་ལོ་སོང་དུ། ཁིར་ཤི་ན། དུ་མི་ཞིག་གི། ཨམ་ཅོག་ཟེར་ན་འདི་རྣ་ཅོག་རྣ་ལ་སྙན་ཟེར་གི་རེད་བ། སྙན། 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 ས་ཉ་བཏགས་སྙ་ནི་སྙན་རེད་བ། ས་ཉ་བཏགས་སྙ་ན་བཞག་སྙན། སྙན། ཨོ་སྙན་རེད། ཨོ་ཡ། བཀའ་དྲིན་ཆེ། ཡང་མུ་མཐུད་ནས་འདྲི་རེད་ལ། ཡ། ཚིག་གྲོགས་ཟེར་ན་ཧ་གོ་གི་ཡོད། ཁོང་ཚིག་གྲོགས་ཁ་ཤས་ཅིག་སྒྲིག་གི་རེད། ཡ། ཚིག་གྲོགས་ ངས་ཚོད་ལྟ་ཟིག་ད། ཨོ་ལགས་སོ། ཡ། ཚིག་གྲོགས་ལ་ག་འདྲ་སྒྲིག་དགོས་ཟེར་ན། ཡ། བ་ན་རོ་བོ་ད་བོད། བོད་དུ། དེ་ཚིག་རིང་བོ་ཡིན་ད་ཚིག་ཆུང་ཆུང་ཡིན། བོད་སྐད། མ་རེད། བོད་སྐད་རེད་བ། ཚིག་གྲོགས་གཉིས་པོ་རེད། ཚིག་གཉིས་ཅན་པོ། ཨོ་ཚིག་གཉིས་ཅན་པོ། བོད་པ། བོད་སྐད། ཨོ། བོད་ཡིག། ཨོ། བོད་ལྭ། ཨོ། ད་འདྲ་བྱུང་། གསུམ་མ་གཏོགས་དགོས་ཀྱི་མ་རེད། ད་མང་པོ་ཅིག་སླེབས་སོང་བ། དངོས་གནས་དྲང་གནས་བཀའ་དྲིན་ཆེ། ཡ་བཀའ་དྲིན། ཡ་དེ་ནས་ག་ང་ས་གངས། གངས། གངས་རི། ཨོ། གངས་ཅན་པ། ཨོ་ཡི་གེ་གསུམ་རེད། ཨ་ལ། གངས་ཅན་པ་ཟེར་དེ་ཡི་གེ་གསུམ་རེད། གསུམ་རེད། གངས་རི། ཨོ། གངས་རི། གངས་དཀར་ཟེར་ན་ཆོག་ཟིན། གངས་དཀར་ཟེར་ན་འགྲིག་གི་རེད། འགྲིག་ནི་རེད། གངས་རི། གངས་དཀར། གངས་ཅན། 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 གངས་ཅན་ཟེར་ན་འགྲིག་གི་རེད། ཡ་བཀའ་དྲིན་ཆེ། ཡ་དེ་ནས་གླུ་ལེན་ཤེས། གླུ་ལེན་ཤེས་ལ། གླུ། གླུ་ལི་ཟ་ལེན་ཤེས་ད། ཡ་ཁྱེད་ལ་འདི་ཚིག་དགོས་འདབ་དགོས་གི་རེད། ད་སྒྲ་རྐྱང་ཟིག་དགོས་ནི་རེད། ཨོ་སྒྲ་རྐྱང་དགོས་ནི་རེད་ཟེར། ཡ་ཡ། སྒྲ་རྐྱང་། ཡ་ཤ་ཉེ། ཁྱོད་ཡིན་ཁྱོད། སྒྲ་སྒམ་ཞིག་གྲ་སྒྲིག་བྱེད། ང་ཚོ་གི་སྒྲ་སྒམ་དེ་མ་ཁྱེར་ན་ང་ཚོ་བཞི་པ་གི་བཞི་གཏོང་དགོས་ཟེར་གོ། བཞི་པ་ཡི་ངོ་ཚ་ཡོད་མ་རེད་བ། ཡག་པོ་ཡོད་རེད། དངོས་གནས་ཡོད་རེད། སྐད་སྦུག་སྐད་སྦུག་འདི་ཕལ་ཆེར་བཟོ་ཆོག་གི་རེད། དེ་ཁྱོད་ཁ་པར་རེད། དེ་ངའི་ཁ་པར་མ་རེད། དེ་ངའི་རོགས་པ་རེད། ཨོ། ཡ་དེ་ག་ལེ་ག་ལེ་བྱེད་ཤོག། ཁྱོད་འདི་དེ་ལ་ཡང་དེ་ཡོད། 你可以，去领导，去领导。མ་རེད་མ་རེད། བཀའ་དྲིན་ཆེ། རེད་འདྲ། ག་རེ་ཆི་ལེན་དགོས་གོ། 不好拒绝 ཟེར། ཁྲ། 镜中的灵魂。 镜中的灵魂。 འདི་ང་ན་ལོ་ཟིག་ཡོད་མ་རེད། 月光仙女也可以。 收藏的。 ཡག་གི་ཟེར་ཡག་གི། བཀའ་དྲིན་ཆེ་བཀའ་དྲིན་ཆེ། ཆ་ཚང་ལོ་བཀའ་དྲིན་ཆེ། ཁྱེད་རྣམ་པ་ཚོས། བརྩེ་བ་ཉི་མའི་དྲོད་རེད་ལ་དུང་བ་དགའ་བའི་དཀར་རེད་ལ་ཡེ། ཨ་རོ་ལ་ཡེ། དྲིན་ཆེན་ཨ་མའི་སེམས་རེད་ལ་བུ་མོ་ང་ཡི་སྐྱིད་རེད་ལ་ཡེ། བུ་མོ་ང་ཡི་སྐྱིད་རེད་ལ་ཡེ། ཨ་རོ་ལ་ཡེ། གསེར་ནག་འོད་ཀྱི་འཛུམ་རེད་ལ་ཇ་ཆང་འོ་མའི་མཚོ་རེད་ལ་ཡེ། ཨ་རོ་ལ་ཡེ། དབྱངས་ཅན་གྲུ་བཞིའི་རྒྱན་རེད་ལ་ཕ་མ་བཟང་བོ་དྲིན་རེད་ལ་ཡེ། ཕ་མ་བཟང་བོ་དྲིན་རེད་ལ་ཡེ། བཀའ་དྲིན་ཆེ། ཨོ་ཡ། ད་དངོས་གནས་དྲང་གནས་ཡག་པོ། ད་སྟབས་བདེ་ཡོད་མ་རེད། དངོས་གནས་དྲང་གནས། ག་རེ་ཟེར། ད་ཅི་ཟེར། ད་འགྲིག་རེད་ཟེར། ད་འགྲིག་རེད། ཡ་ཡ། ཡ་དེ་ནས་གསུང་ཡ་ཨེ་ཡོད། ད་ཚང་མས་བོད་ཡིག་དེ་རྒྱུན་སྐྱོང་ཡིན་རྒྱུ་ངའི་རེ་བ་ཡིན། བཀའ་དྲིན་ཆེ། དེ་མིན་མེད། ལགས་སོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ་ཡང་གཞན་དག་ཅིག་ལ་འདྲི་རེད། ཁོང་དཔེ་མི་སྲིད་པ་ཡག་པོ་ཅིག་དེ་ད་ཕལ་ཆེར་སྐར་མ་ཁ་ཤས་ཅིག་འགོར་སོང་བ། དེ་ལ་བེད་སྤྱོད་གནང་ནས་ཨ་ནི་ཐད་གཏོང་ནང་ལོགས་ལ་ད་ང་རང་གི་ཞི་མི་རེད། མང་པོ་ཡོད་རེད་བ། བོད་རིགས་སྤུན་ཟླ། ཁོང་རྣམ་པ་ཚང་མ་ལོ་དངོས་གནས་དྲང་གནས་དེ་འདྲའི་གི་སྟོན་མོ་འདྲ་གཏོང་ཐབས་དེ་འདྲ་བྱས་སོང་། བཀའ་དྲིན་ཆེ་ཞུ་གི་ཡིན་རེད། བཀའ་དྲིན་ཆེ། ཡ་དེ་ཡང་རྗེས་མ་ང་ཚོ་抖音没了ག་རེ་ཟེར་གི་རེད། ད་ཡང་མེད་ལ། 拥抱的拥，青青草原的青。 拥亲。 拥亲ཟེར་གི་རེད་ཟེར། ཡ་ཁྱེད་རྣམ་པ། བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། ཨོ། བཀའ་དྲིན་ཆེ། ཡ་དེ་ནི་བཀའ་དྲིན་ཆེ་རེད། བཀའ་དྲིན་ཆེ། ཡང་རྗེས་མ་སླར་ཡང་མཇལ་ཡོང་རེད། ཡ་ཡ། བཀའ་དྲིན་ཆེ། སྐུ་ཚེ་རིང་། ཡ་དང་པོ་ཁོང་ལ་དྲི་བ་ཁ་ཤས་ཅིག་འདྲི་རེད། དྲི་བ་སླ་པོ་ཅིག་འདྲི་ཡོང་། དངོས་གནས་དྲང་གནས། 商人ཟེར་ན་བོད་སྐད་ག་རེ་ལབ། ཚོང་པ། ཚོང་པ་རེད་བ། ཨོ་ཡ། ད་དེ་སྐོར་ནི་མི་འདྲ་བ་རེད། ཡང་བསྐྱར་ཡང་གཞན་དག་ཅིག་བརྗེད་ཡོང་གི་ཡ། གོ་གི་འདུག་བ། སྐད་ཆ་གོ་གི། ཨོ་ལགས་སོ། འདི་གླང་པོ་ཆེ་ཟེར་ན་གླང་ཆེན་ཧ་གོ་གི་འདུག་བ། གླང་ཆེན་གོ་རེད། གླང་ཆེན་རྣ་ཅོག་གཡས་པ་ཡོད་རེད་བ། ཨམ་ཅོག་ཡོད་རེད་བ། ཨམ་ཅོག་གཡས་པ་དེ་ག་རེ་འདྲ་པོ་ཡོད་རེད། གཡོན་པ་འདྲ་པོ་ཡོད་རེད། གཡོན་པ་འདྲ་པོ་རེད་བ། ལྟ་ག་རེད་ལ། ཡ་དེ་ཁོང་ལ་མུ་མཐུད་ཅིག་འདྲི་རེད། ད་མི་ཟེར་ཡ་དེ་ལ་བུ་བུ་མོ་གཉིས་ཡོད་རེད་བ། ད་བུ་ཟེར་ཡ་དེ་ལ་མི་ཚེ་ནང་གཅིག་མ་གཏོགས་ཡོད་མ་རེད་ཟེར། བུ་མོ་ལ་མི་ཚེ་ནང་གཉིས་ཡོད་རེད་ཟེར། དེ་ག་རེ་རེད། བུ་མོ་མི་ཚེ་ནང་གཉིས་ཧ་གོ་མ་སོང་། བུ་མོ་ཟེར་ན་ཧ་གོ་གི་འདུག་བ། བུ་མོ་མི་ཚེ་གི་ནང་ལོགས་ལ་གཉིས་ཡོད་པ་རེད་ཟེར། ག་འདྲ་གཉིས་བྱས་ཆོག་གི་རེད། བུ་ལ་གཅིག་མ་གཏོགས་བྱེད་ཡ་ཡོད་མ་རེད་ཟེར། བུ་མོ་གཉིས་བྱས་ཡོད་རེད་ཟེར། མི་ཚེ་ནང་ལོགས་ལ། ཧ་གོ་མ་སོང་། ཧ་གོ་མ་སོང་ཨེ། ཡ། ཁྱིམ་རེད་བ། ཁྱིམ། ཁྱིམ། ཁྱིམ་ཨེ། ཨོ་ཁྱིམ་རེད། ཨོ་ལགས་སོ། དེ་ནས་གླུ་ལེན་ཤེས། གཞས་ཨེ། གཞས་འདོན་ཤེས། ཨ་ལ། འདོན་མི་ཤེས་བ། ཡ་དེ་ནས་མུ་མཐུད་ནས་སྐད་ཆ་འདྲི་རེད། ཨ་མོ། ཨ་ལ། 游客ཟེར་ན་བོད་སྐད་ག་རེ་ལབ་རེད། 游客。 སྤྲོ་འཆམ་པ། སྤྲོ་འཆམ་པ་ཟེར་ན་ཡུལ་སྐོར་བ་ཟེར་ན་ཆགས་རེད་བ། ཨོ་ཡུལ་སྐོར་བ། སྤྲོ་འཆམ་པ། 门卫。 ག་རེ། 门卫。 门卫。 ཨོ། སྒོ་སྲུང་ང་། ཨོ་ལྟ་ག་རེད། ཡ་དེ་ནས་牧民。 牧民ཞིང་པ། 牧民ཟེར་ན་ཞིང་པ་རེད་དམ་འབྲོག་པ་རེད། འབྲོག་པ། འབྲོག་པ་རེད་བ། ལགས་སོ་ལགས་སོ། ཡ་དེ་ནས་顾客。 顾客ང་གོ་བ། ང་བོད་ 顾客ད་མ་གོ་ཨ། ནམ་རྒྱུན་ག་རེ་ལབ་གི་ཡོད། 等一下，刚就གོ་ཨ། ཨ་ཡ། 顾客。ང་སེམས་ནང་ས་མ་ཤེས་ཐུབ་མ་སོང་། སེམས་ནང་ཤར་ཐུབ་མ་སོང་། ནམ་རྒྱུན་ག་རེ་ལབ་གི་ཡོད། 顾客。反正就是顾客。 དྲན་གི་ཨ་འདུག་དྲན་མ་སོང་། 顾客 ཟེར་ན་ཉོ་མཁན་རེད་བ། ཉོ་ཚོང་གི། ཉོ་ཚོང་མཁན། ཉོ་མཁན་ཟེར་ན་འགྲིག་གི་རེད་བ། ཉོ་མཁན། ཡ་དེ་ནས་理发师། སྐྲ་བཟོ་ཡས་བཟོ་ར་ག་འདྲ་ལོ་ར། སྐྲ་བཞར་བ་ཟེར་ན་སྐྲ་བཞར་བ། ཆ་རེད་བ། དཔེ་མི་སྲིད་པ་ཡག་པོ་གསུངས་སོང་། ཡ་དེ་ནས་རྒན་བསམ་ཚུལ་གསུང་ཡ་ཡོད་ལ། ག་རེ་ཟེར། རེད། བོད་སྐད་བཤད་དགོས་ར། མ་ང་ལ། ད་དེ་སྔོན་བོད་སྐད་དགའ་བོད་ཡིག་དགའ་པོ་ར་ཞུས་པ། ལགས་སོ། ད་ངས་སློབ་གྲྭ་རྒྱ་ནག་ཕྱིན། དེ་གན་དེ་འདྲ་བཟོ་ར་སྐད་ཆ་མང་པོ་ཅིག་ད་མང་ཆེ་ཕ་གིའི་སློབ་གྲྭ་རེད་པས་རྒྱ་རིགས་རྐྱང་བྱས། ད་ལྟ་མང་པོ་ཅིག་བཤད་དུས་ཟེར་ན་ད། དེ་སེམས་ནང་མ་འཇེབས་ཅིག་ཡོང་འདུག་ཨ། རྒྱ་ཡིག་དེ་མ་བོད་སྐད་རྒྱབ་མ་ཐུབ་བྱུང་འདུག་ཨ། ད་ད་ལྟའི་གི་ཐད་གཏོང་འདི་ཆ་བཞག་ན་ཨ་ནི་ང་ཚོ་རྒྱ་ནག་གི་སློབ་གྲྭ་ཡིན་ནའི་འདྲ་ཨ་འདྲ་ལ་ཡ་ད་བོད་ཡིག་ཨ་འདྲ་མ་འཇེབས་ཨ་འདྲ་ཡོད་རེད་བ། ད་ད་ལྟ་བོད་ཡིག་དེ་དངོས་གནས་ཉམས་པ་གོང་འཕེལ་གཏོང་ཡ་ཨ་འདྲ་ཐད་ལ་ཡ་ཡག་པོ་ཞིག་གནང་འདུག་ཨ། ཐུགས་རྗེ་གནང་། ལགས་སོ། བཀའ་དྲིན། བོད་ལྗོངས། བོད་ལྗོངས། མཛེས་སྡུག་ལྡན་པ། མཛེས་སྡུག་ལྡན་པ། རེད། རེད། བོད་ལྗོངས་ནི་མཛེས་སྡུག་ལྡན་པ་རེད། ཨ་ཡ་ཡ། 不行，唱错了。不行。 不行吗？ 哎。 慢慢来。 好，慢慢来。 བོད་ལྗོངས་ནི། 不叫了。 什么不叫了？ 你是这样教我的。 我不是那样教的，你看都听着呢。 བོད་ལྗོངས་ནི། 不叫了。 什么不叫了？ བོད་ལྗོངས་ནི། 不叫了。 不叫了。 བོད་ལྗོངས། 不叫。 ནི། ནི། མཛེས་སྡུག་ལྡན་པ་རེད། མཛེས་སྡུག་ལྡན་པ་རེད། 什么མཛེས་སྡུག་ལྡན་པ་རེད་ཟེར། 哎呀，不学了，不好学，学不会，不会。 哎，差不多就可以，开玩笑的，你已经很标准了，说实话。 很标准了。 我们也是第一次学汉语的时候，真的特别。 我教你汉语吧。 不，不。 我这个学不会。 行，行。 བོད་ལྗོངས་ནི་མཛེས་སྡུག་ལྡན་པ་རེད། 不叫了，不都点吧嘞。 ཨོ་ཞོ། བོད་ལྗོངས་ལ་བུ་ཐོག་ལྡན་པ་རེད། 不学了，不学了，学不会。 བོད་ལྗོངས་ནི་མཛེས་སྡུག་ལྡན་པ་རེད། 我不学了，学不会。 起来。 不学了，不学了。 ཡ། 哎，美女，这个拿走。 给我个啥？ 给你个我们藏族的产品。 好好好，谢谢谢谢啊。 好，谢谢啊。好，多学点啊。 好好好好，我明天再来。 好好，可以可以。ཡ། རྒན་གྱིས་ཕེབས་ཡོང་རོགས་གྱིས། རེ་བ་ཆེན་པོ་ཡོད། དངོས་གནས་ཡོད། ཡ། རེ་བ་ཡོད། རེ་བ་བློས་གཏོང་མི་ཉན་ལ། ཆེ། ཨ་མདོ། མྱོང་ཡོད། མ། མྱོང་ཨེ། ཨོ་ཡ། འདི་ཐ་སྙད་གསར་བ་བཀོལ་ནས་འདྲ་སྐད་གོ་གི་འདུག་ལ། ཙ་གི་ཙི་གོ། གོ་གི། ཅི་གོ། ཉུང་ཙམ་གོ། ཨོ་སྐད་གོ་གི་རེད། སྐད་གང་ང་ཚོ་ཚང་མ་མི་རིགས་གཅིག་པ་རེད་བ། སྐད་ཡིག་གཅིག་པ་རེད་བ། ད་སྐད་མ་གོ་ན་དེ་ནས་ང་ཚོ་སྣ་མི་ཤེས་པ་དོན་མི་གོ་བ་རེད་བ། དྲང་མོ་ལབ་ན། ཡ། མཉམ་དུ་སློབ་སྦྱོང་ཡིན། 百事可乐。 ནག་དར་ཟེར་ན། 可口可乐吧。 可口可乐དེ་可口可乐རེད་བ། 百事可乐ལ། 百事可乐。 百事可乐ལ་སྦུ་སབ་ཁ་ན་རེད་བ། སྦུ་སབ་ཁ་ན། ད་དེ་ཏོག་ཙམ་བཀག་སོང་ན་ཐང་རེད། ང་ཚོ་ད་བཙག་པོ་བཙག་པོ་ཅིག་འདྲ་ཡོང་། སེམས་ལྷོད་ལྷོད་བྱེད་རྒྱུ་ངོ་ཚ་ཡ་ཡོད་མ་རེད། ཕ་སྐད་མ་ཡིག་རྐྱང་རྐྱང་བཤད་བསྡད་ཀྱི་ཡོད་རེད་བ། ངོ་ཚ་ཡ་གལ་ཅིག་ཡོད་མ་རེད། དྲང་མོ་ལབ་གི་ཡིན་རེད། ཡ་ད་ལས་སླ་པོ་ཅིག་འདྲ་ཡོང་། 藏面བོད་སྐད་ག་རེ། འོ་ཐུག་ཨོ། ཅི་ཟེར་ན་རེད་ལ། རེད། འོ་ཐུག་རེད། འོ་ཐུག་རེད། ཡ་ཁྱེད་ལ་དང་པོ་དྲི་བ་ལྔ་འདྲི། དེ་མཚམས་ཁྱེད་ལ་དྲི་བ་ལྔ་འདྲི་རེད། ཡ། ཁྱེད་དྲི་བ་གཅིག་འགྲིག་སོང་ཨ། ཨོ་ཡ། དེ་ནས་袜子། རྐང་སྦུབས། ཨོ་ཡ། 身份证。 ཐོབ་ཐང་ལག་ཁྱེར། 邮政。 མི་ཤེས། སྦྲག་སྲིད་རེད་བ། སྦྲག་སྲིད། སྦྲག་སྲིད། 台球。 སྟག་ཕྲུག་ཨོ་ལགས་སོ། ཡ། ད་དྲི་བ་རྗེས་མ་གཅིག་ཡོད་རེད། དྲི་བ་རྗེས་མ་དེ་ལ་ག་རེ་འདྲི་གི་འདུག་ཟེར་ན། 炒面。 སྐམ་ཐུག་ཟེར། སྐམ་ཐུག་འགྲིག་གི་རེད། དངུལ་ཐུག་རེད་བ། དངུལ་ཐུག་དེ་དངུལ་ཡོང་བ་རེད་བ། ཚོད་མ་དངུལ་ཟེར་ན་ཧ་གོ་གི་འདུག་བ། གོ། ཨོ་མདོ་དབུས་ཁམས་གསུམ་ཚང་མ་གོ་གི་རེད། དངུལ་ཟེར་ནས་ཧ་གོ་གི་རེད། དངུལ་ཐུག་རེད་བ། དངུལ་ཐུག་ཡིན། ཁོང་འགྲིག་སོང་། འདི་ཁ་པར་རེད། གློག་ཀླད་རེད། ད་གང་འདྲས་སྦྱར་ས་ཡོད་ན་ཡང་ཁྱེད་སྦྱར། ད་ཕ་སྐད་མ་ཡིག་རྐྱང་རྐྱང་རེད་བ། ས་ཟི་དབྱངས་གསལ་34འདུག་བ། དེ་ན་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ་འདུག་བ། དེ་ནས་ཀ་ནས་ཨ་བར་དུ་འདུག་བ། འདི་ག་འདྲས་ཅིག་སྦྱར་དགོས་ཀྱི་འདུག་ད་དེ་ཁྱེད་དེ་རེད། དེ་འདྲས་ཅིག་ཅིག་ཡ་ད་ཁྱེད་ལ་དང་པོ་ཅིག་འདྲི། ཡ་ཁྱེད་ག་ལེ་ཅིག་རེད། ག་ལེ་ཅིག་ཁྱེད་གཉིས་འགྲན་བསྡུར་ཅུང་ཙམ་རེ་རེ་ཅིག་བཟོ་རེད། ང་ཚོ་ཡ། ཁྱེད་ལ་ཡང་དྲི་བ་ལྔ་འདྲི་གི་རེད་བ། ཡ། ད་དེ་ག་ལེ་ཅིག་ད་ཚེ། ཡ་དེ་ནས་ཁོང་ལ་དྲི་བ་ལྔ་ལས་སླ་པོ་ཅིག་འདྲི་ཡོང་རེད། ནམ་རྒྱུན་གོ་བཅུག་དེ་ཡ་དེ་འདྲ། 出租车། གླ་གཏོང་རླངས་འཁོར། གླ་གཏོང་རླངས་འཁོར་རེད་བ། འོ་ཡ། དེ་ནས་咖啡། 咖啡། ཚིག་ཇ། ཚིག་ཇ་རེད་བ། འོ་ཡ། 奶茶། འོ་ཇ། འོ་ཇ་རེད་བ། ད་དྲི་བ་གཉིས་མ་གཏོགས་ཡོད་མ་རེད། དྲི་བ་གཉིས་ལ་青椒། སུར་པན། སུར་པན་མ་རེད། སུར་པན་སྤྱིར་བཏང་སུར་པན་རེད་བ། ཁ་ཚ་སྔོན་པོ། ཁ་ཚ་སྔོན་པོ། ཁ་ཚ་སེར་པོ། ཡ། ད་དེ་ཟེར་ན་ཡང་ཕ་སྐད་མ་ཡིག་ལབ་སོང་། དངོས་གནས་དཔེ་ཡག་པོ་རེད། ཡ། སྤྱིར་བཏང་ཡིན་ན་ད་ཚང་མ་གོ་དགོས་ཀྱི་རེད་བ། མདོ་དབུས་ཁམས་གསུམ་གོ་དགོས། ཅི་ད་ང་ཚོ་དེ་རིང་ནས་བཟུང་སྟེ་青椒དེ་ལ་ཡིན་གཅིག་མིན་གཅིག་གི་སུར་སྔོན་ལབ་ཀྱི་རེད། སུར་སྔོན། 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 ཨོ་སུར་སྔོན་རེད། སུར་སྔོན། ཡ་ད་ཁྱེད་ལ་དྲི་བ་རྗེས་མ་གཅིག་ཡོད་རེད་བ། དྲི་བ་རྗེས་མ་ལ་汉堡། 汉堡。 སྒྲ་གདངས་ཀྱི་བརྗོད་ཡིན་ན་ཅི་རེད། སྒྲ་གདངས། སྒྲ་གདངས་ཟེར་ད་汉堡。汉堡怎么叫？汉堡。 ཨོ་རེད། 汉堡ཟེར་གི་རེད་བ། 汉堡ཟེར་ནི་མ་རེད་བ། 汉堡ཟེར་གི་རེད་བ། 汉堡། བ་ལ་རེད་བ། ཡ་ཁྱེད་གཉིས་ཨ་ར་པ་ཙ་ཅིག་འདི་ན་འགྲིག་རེད་བ། འདུག་ཤེས་ལ། ཨུམ་ཨ་ར་པ་ཙ་ན་དུ། ཨུམ་ཨ་ར་པ་ཙ་ན་དུ། དེ་འདྲ་བྱས་ནས་སྨྱུག་ག་རེ་རིང་གི་འདུག་ཅིག་ལྟ་རེད། ཨུམ་ཨ་ར་པ་ཙ་ན་དུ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 ་ཟེར་ནས་ལབ་ཀྱི་རེད། ཡ་ཁྱེད་གཉིས་ཆད་མི་ཉན་ཨ། ཡ་དེ་ཚོ་སྐར་མ་ག་རེ་རིང་གི་འདུག་ཅིག་ལྟ། ཡ་གསུམ་གཉིས་གཅིག། ཆི་ཟེར་ན་དེ། དེ་འདྲ་ཅིག་ལབ། ཨོཾ་ཨ་ར་པ་ཙ་ན་དུ་དུ་དུ་ཟེར། ཨོ་ང་ཉན་གི་མ་རེད་བ། ཨོཾ་ཨ་ར། ཨི་དྲི། ཨོ། ཨི་དྲི་ཟེར་བོད་སྐད་ལ། ཡ། རྟག་པར་འདོན་དགོས་རེད་བ། ཡ། གསུམ་གཉིས་གཅིག། ཨོཾ་ཨ་ར་པ་ཙ་ན་དུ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 ། ཡང་བསྐྱར་ཡིན་ཧ་གོ་མ་སོང་ད་ནི། ཡ་གསུམ་གཉིས་གཅིག། ཨོཾ་ཨ་ར་པ་ཙ་ན་དུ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 ། ཡ། བཀའ་དྲིན་ཆེ་ཨ། ཤུགས་རྒྱབ་ཤོག་རེད། ཡ་མུ་མཐུད་ཤུགས་རྒྱབ་ཡོད། ཁྱེད་གཉིས་བསམ་ཚུལ་གསུང་ཡ་ཡོད་ཅིག་གསུང་རོགས་གྱིས། ཡ། བསམ་ཚུལ། ད་བོད་སྐད་བཤད་པ་འདི་བོད་སྐད་སྒྲ་ཁྱབ་རྒྱ་ཇེ་ཆེ་སོང་ད་དེ་ཚང་མས་ཡོད་བོད་སྐད་འདྲ་འདྲ་དེ་རྗེས་ལུས་ཀྱི་གཏུམ་མོ་མེད་ནས་གཏོང་ཟིན། ལགས་སོ་ལགས་སོ། ཁྱེད། མ་ཉམས་གོང་འཕེལ་ར་ཉམས་པ་སླར་གསོ། ལགས་སོ་ལགས་སོ། ང་ཚོ་ཚང་མ་མཉམ་དུ་ཤུགས་རྒྱག་རེད། བཀའ་དྲིན་ཆེ། ཨོ་ཡ་ད་རྒན་གཉིས་ཕེབས་དགོས། ཡ་རྒན་གཉིས་ཕེབས་དགོས། ངོ་ཚ་ཡ་ཡོད་མ་རེད་ཡ། མགྱོགས་པོ་ཡིན། རེ་བ་ཆེན་པོ་ཡོད་ཡ། ཡ་ཕེབས་དགོས། ཡ་གདན་འདྲེན་ཞུ་དགོས་ར་གདན་གྱི། གདན་གྱི་ཡི་གེ་དེ་ཅིག་ཡ་དེ་ན་ཅིག་ཕེབས་དགོས། མགྱོགས་པོ་ཡིན། ཡང་ཐད་གཏོང་ནང་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་མང་པོ་ཡོད་རེད་བ། ཁོང་རྣམ་པ་ཚོ་ཅིག་གསེར་ལས་ལྷག་པའི་གི་སྐར་མ་དེ་བེད་སྤྱོད་བཏང་ནས་བལྟས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་གི་ཡང་ཅིག་དེ་ལ་ཡག་པོ་ཅིག་སོང་ན་ཡག་པོ་ཡོད་རེད་བ། དྲང་མོ་བཤད་ན། ཨོ་ཕ་སྐད་མ་ཡིག་བཤད་ན་རང་གི་གཟི་བརྗིད་རེད་བ། ད་ཁྱེད་གཉིས་རྒྱབ་དེ་ནས་བཏོན་ནས་སྐད་ཆ་བཤད་བསྡད་ན་ཡང་འགྲིག་གི་མ་རེད་བ། ང་ཚོ་ཚང་མ་བོད་རིགས་སྤུན་ཟླ་རེད་བ། རྣམ་འགྱུར་ཡག་པོ་ཅིག་ཡོང་དགོས་ཆེད་དུ་ང་རང་གི་རེ་བ་ཆེན་པོ་ཡོད། དེ་ནས་ཡར་ཅིག་ལྟ་ལ། ཡར་ཅིག་ལྟ་ཐུབ། དེ་འདྲའི་ལྟ་ཡ་དེ་ང་རང་གི་རེ་བ་དངོས་གནས་དྲང་གནས་ཆེ་པོ་དྲང་མོ་ཡོད། དེ་ནས་ཡར་ལྟ་ཐུབ་ས་རེད། ཐད་གཏོང་ནང་ལོགས། ལྟ་ཐུབ་ས་རེད། ལྟ་ཐུབ་ས་རེད་བ། འོ་ཡ་དེ་ནས་ཅིག་ཁྱེད་དེ་ན་ལངས་རོགས་གྱིས། ཨོ། ཕ་ཡུལ་ག་ནས་རེད། ཕ་ཡུལ་ལྷ་ས་ནས། ཁྱེད། མལ་གྲོ་ནས། མལ་གྲོ་གུང་དཀར། ཨོ་ལགས་སོ། ཡ་ཁོ་གཉིས་ཡང་དེ་ཡ་ཁ་པར་ཅིག་བྱེད་ཤོག། ང་རང་ཐད་གཏོང་ལྟ་མྱོང་ཡོད་ལ། ལྟ་མྱོང་མེད། ལྟ་མྱོང་མེད། ཨོ་ཡ། དེ་ནས་青椒བོད་སྐད་ག་རེ་ལབ་དགོས་རེད། སོ་ལོ་སྔོན་པོ། སོ་ལོ་སྔོན་པོ། ཁྱེད། སོ་སྔོན་པོ། མཚོ་སྔོན་པོ། ཡ། སྤྱིར་བཏང་ཚང་མ་དེ་ཡུལ་སྐད་དེ་ཏོག་ཙམ་རྒྱག་བསྡད་ཀྱི་འདུག་དེ་ཡང་མ་འགྲིག་པ་བཟོ་འདྲ་ཆགས་ཤག་ང་ཚོ་མདོ་དབུས་ཁམས་གསུམ་ཚང་མ་རོགས་བསྡད་ཡོད་རེད་བ། ཐད་གཏོང་ནང་ལོགས་ལ་རོགས་བསྡད་ཡོད་རེད། དེ་ཐད་གཏོང་ནང་ལོགས་དེ་དེ་ན་ཡང་མང་པོ་འདུག་བ། འདི་ཚོ་ཡིན་ན་ཡང་ག་ས་གང་ནས་ཡོད་རེད་བ། དེ་ཡིན་དུས་ང་རང་རེ་བ་ག་རེ་རེད་ཟེར་ན། ད་དེ་རིང་ང་ཚོ་གི་རིམ་གྲས་མིང་མཛོད་དེ་བེད་སྤྱོད་དངོས་སུ་ཟིན་འདུག་ན། དེ་ནང་ལྟར་ཅིག་འགྲོ་ཐུབ་ན་ཡག་པོ་ཡོད་རེད་བ། ཡ། དེ་ནས་སྲོ་ལོ་སྔོན་པོ་མ་བརྗེད་བ་ཨ་རེ། ཚང་མ་གོ་དགོས་ཆེད་དུ་སྲོ་སྔོན་ལབ་རོགས་བྱེད་རེད། སོ་སོ་ཕ་སྐད་མ་ཡིན་ཟེར་ན་ཡང་ང་ཚོ་གི་བོད་མི་རིགས་ཀྱི་སྐད་འདི་ཐོག་ཏུ་ཡོད་རེད། དེ་ནས་ཡང་ཡུལ་ལུང་སྐད་དེ་ཤེས་མ་ཤེས་ད་རང་རེད་རེད། སྲོ་སྔོན། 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 ཨོ་ད་ག་རེད། ཡ། དང་པོ་ཁྱེད་ལ་དྲི་བ་ལྔ་འདྲི། དེ་མཚམས་ཁྱེད་ལ་དྲི་བ་ལྔ་འདྲི་རེད། ཨོ་ཡ། 汉堡。 面包 ཟེར་ར། 汉堡。 汉堡 ག་རེ། 汉堡 ཧེམ་པ་རོ། ཧེམ་པ། ཡ། ད་དྲི་བ་བཞི་འདྲི་རེད། དྲི་བ་བཞི་ངས་ལས་སླ་བོ་ཅིག་འདྲི་ཡོང་། ཡ་ཡ། དྲི་བ་གང་འདྲ་འདྲི་གི་འདུག་ཟེར་ན། 青椒。 སྲོ་སྔོན། སྲོ་སྔོན་རེད་བ། ད་ལྟ་ལབ་ཡིན་པ། ཧོ་ཡ། ད་དྲི་བ་གསུམ་འདྲི་རེད། དྲི་བ་གསུམ། དྲི་བ་གསུམ་གཅིག་ལ་ཏིག་དེ། 吧台。 吧台。吧台。 不知道。 དེ་བརྩི་གི་མེད། ད་མང་པོ་ཞིག་མ་རེད། ང་ཚོ་ཡང་དྲི་བ་གསུམ་འདྲི་རེད། ཡང་བསྐྱར། 吧台 ཟེར་ན་སྤྱི་སྟེགས་རེད་བ། སྤྱི་སྟེགས། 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 སྤྱི་སྟེགས་ལབ་དགོས་ཀྱི་རེད་བ། ཐད་གཏོང་ནང་ལོགས་ལ་ཡང་བོད་རིགས་སྤུན་ཟླ་མང་པོ་ཡོད་རེད། ཁོང་རྣམ་པ་ཚོ་གི་ཡང་རྗེས་མ་100%ཐམ་པ་གི་ལབ་ཡོང་གི་རེད། སྤྱི་སྟེགས་ལབ་ཡོང་གི་རེད། ཨེ་རེད། སྤྱི་སྟེགས། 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 སྤྱི་སྟེགས་ཟེར། མདོ་དབུས་ཁམས་གསུམ་ཚང་མ་སྤྱི་སྟེགས་སྤྱི་སྟེགས་ཟེར་འདི་དེ་ནི་ཤུགས་འདྲ་གི་མ་རེད། ང་ཚོ་མི་རེ་རེ་གཉིས་རེ་སྤྱི་སྟེགས་ཟེར་སོང་དུས་གོ་གི་མ་རེད། ས་རྒྱལ་ཁབ་མི་སྐད་ཆ་བཤད་དུ་ནང་གི་མ་གཏོགས་ཆགས་འགྲོ་གི་མ་རེད་བ། འདི་ཚོ་ཡིན་ན་ཐ་སྙད་གསར་པ་རྐྱང་རྐྱང་རེད་བ། སྤྱི་སྟེགས་ཟེར་ན་དེ་ནི་ལྟ་ག་འདྲ་དུ་ཡོད་རེད་ལ། ཨ་རེད་ལ། ཡ། ད་ཁྱེད་ལ་དྲི་བ་ད་འདྲི་དགོས་གི་རེད། གསུམ་འདྲི་དགོས་རེད་བ། གཉིས་མ་རེད་པས། གཉིས། དྲི་བ་འགྲིག་མ་སོང་བ། ངས་ཁྱེད་ངས་མ་གཅིག་དྲིས་ཡིན་པ། ཡ། ད་དྲི་བ་གསུམ་འདྲི་རེད། ཨོ་ཡ། 台球。 པ་ལ། སྒྲུང་མདའི་སྤོ་ལོ། སྒྲུང་མདའི་སྤོ་ལོ། ཨོ་ད་དེ་ཟེར་ན་བོད་སྐད་ལབ་སོང་ཡག་པོ་རེད། 台球 ཟེར་སྤྱིར་བཏང་ཡིན་ན་ང་ཚོ་གི་འདི་སྟེགས་གྲུག་ཟེར་ནས་ལབ་འགྲིག་གི་རེད་བ། ཡ། ད་དྲི་བ་རྗེས་མ་གཉིས་ཡོད་རེད་བ། དྲི་བ་རྗེས་མ་གཉིས། 饼干。 饼干。点心。饼干。点心。点心。 ནམ་རྒྱུན་ག་རེ་ལབ་གི་ཡོད། 点心。 点心། 点心 ཟེར་ན་གོ་མྱོང་མེད། དངོས་གནས་གོ་མྱོང་མེད། ད་སོ་སོ་ཡུལ་སྐད་ཟེར་ན་མ་རེད། བོད་སྐད་ལབ་རོགས་བྱེད་རེད། ཕ་སྐད་མ་ཡིན་ལབ་རོགས་བྱེད། བོད་སྐད་དེ་གོ་བཅུག་ཡ་རེད་མ་གཏོགས་པ་གཞན་དག་སྣེ་གཅིག་ཡོད་མ་རེད། ཨ་རེད་ལ། གོ་བཅུག་ད་དགོས་གི་རེད། དེ་ནས་饼干 ཟེར་ཡ་དེ་ལ་སྦྲང་སྐོར་ཟེར་གི་རེད་བ། སྦྲང་སྐོར། ཡ། ད་དྲི་བ་རྗེས་མ་གཅིག་འདྲི་རེད། 饼子。 饼子。བག་ལེབ། བག་ལེབ་ཟེར་ན་འགྲིག་གི་རེད། ཡག་པོ་ལབ་སོང་། གོ་རེ། ད་སྤྱིར་བཏང་གོ་རེ་ལབ་ཤོག་རེད་ལ། གོ་རེ། ཚང་མ་གི་ལབ་ཡོང་གི་རེད། ང་ཚོ་ད་རིམ་གྲས་མིང་མཛོད་ནང་ནས་དེ་འདྲ་ལབ་འདུག་བ། གོ་རེ་ཟེར་ནས་ལབ་ད་ལྟ་ག་རེད། གོ་རེ། ཨོ། ཡ། ད་ཁྱེད་ཀྱིས་འདྲི་རེད། གྲ་སྒྲིག་ཚར་སོང་། ཚར་སོང་། 身份证。 ཐོབ་ཐང་ལག་འཁྱེར། 中国邮政。 སྦྲག་སྲིད། ཀྲུང་གོ་སྦྲག་སྲིད། ཀྲུང་གོ་སྦྲག་སྲིད། ཨོ་རེད། དེ་ནས་摩托车。 སྦག་སྦག། སྦག་སྦག་ཨེ། མ་རེད་ལ། བསམ་བློ་ག་ལེ་ཅིག་བཏང་ད། དྲན་གི་འདུག་འཕྲུལ་རྟ་ཟེར་གི་རེད་བ། འཕྲུལ་རྟ། འཕྲུལ་རྟ། ཨོ་ཡ། ད་དྲི་བ་རྗེས་མ་གཉིས་འདྲི་རེད་ལ། ཤུགས་རྒྱག་རོགས་བྱེད་རེད། དྲི་བ་རྗེས་མ་གཉིས་ག་འདྲ་འདྲི་གི་འདུག་ཟེར་ན། 奶茶。 འོ་ཇ། 咖啡。 ས་མ་རེད། ཚིག་ཇ། ཡ་དེ། ཧེ་མགྱོགས་མ་འགྲོ། ཨ་རེ། མགྱོགས་མ་འགྲོ་དེ། མི་རེ་རེ་བྱས། ཡ་ཁྱེད་གཉིས་འགྲན་བསྡུར་ཅིག་ཟེར་ན་འགྲིག་གི་རེད། འགྲན་བསྡུར་ར། བཟོ་དགོས་འགྲན་བསྡུར། ཡ་འགྲན་བསྡུར་བཟོ་དགོས་ན་འདི་ན་ཡ་ཕེབས་ཤོག་རེད། ཐད་གཏོང་ནང་ལོགས་ལ་ཡར་ལྟ་དགོས་རེད་བ། ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་འདུག་ཡང་རྣམ་འགྱུར་དེ་དེ་ད་རང་རེད་བ། ཡ། ཨ་ར་པ་ཙ་ད་ལྟ་ཁྱེད་གཉིས་བལྟས་བསྡད་ཡོད་རེད་བ། མདོང་ཤེས་ཀྱི་རེད་བ། མདོང་ཤེས། ཤེས། གཅིག་ཐོན་དང་། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཏེ། ག་རེ། ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཏེ་ཏེ་ཏེ། ཨོ། སྨྱུག་ག་རེ་རིང་འདུག་ད་དབུགས་རྔ་ཉན་གི་མ་རེད། གསུམ་གཉིས་གཅིག་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཏེ་ཏེ་ཏེ། ཡ་ཁྱེད་གཉིས་བསམ་ཚུལ་གསུང་ཡ་ཡོད། བསམ་འཆར་ཅང་མེད། བསམ་འཆར་མེད། ཚེ་དབང་ལགས་ཡ། བཀའ་དྲིན་ཆེ། མུ་མཐུད་ཤུགས་རྒྱབ་ཤོག་ང་ཚོ་ཚང་མ་མཉམ་དུ་ཤུགས་རྒྱག་རེད། ཡ་དེ་ནས་རྒན་གཅིག་ཕེབས་ཡོང་རོགས་གྱིས། ཡ་རྒན་ཁོང་ཕེབས། དེ་ཚོ་ཟེར་གི་འདུག་ཡ་ཧ་ཞབས་ཀྱུ། ཡ་ཧ་ཞབས་ཀྱུ། ཡ་འདུག་གི་མ་རེད། ཧ་ཞབས་ཀྱུ། ཧ་ཞབས་ཀྱུ། ས་ང་བཏགས། ས་ང་བཏགས། ང་། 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 སྲུ་མོ་ང་ང་ཟེར་བ་ང་། སྲུ་མོ་ང་ང་ཟེར། འདི་རེད་བ་ལ། ས། ས། ང་བཏགས། ང་བཏགས། སྔ། སྔ། ན་རོ། ན་རོ། སྔོ། སྔོ། ན། ན། ཡ་ངས་རྒྱ་སྒྲ་འདོན་ཡོང་རེད། ཨ་རེད། ས་ང་བཏགས་སྔ་ན་རོ་སྔོ་ན་བཞག་སྔོ། ས་ང་བཏགས་སྔ་ན་རོ་སྔོ་བཞག་ད་སྔོ། ཡ་ངས། ད་ཡོད། ཡ། ད་གཅིག་ཐོན་དང་། ཧ་ལ་བཏགས་ཧླ་འགྲེང་བུ་ཧླེ་ང་ཟེ་ཧླེ། མ་རེད་ལ། ཧ་ལ་བཏགས་ཧླ་ཞབས་ཀྱུ་ཧླུ་ཟེར་ཧླུས། རེད། མ་རེད་མ་རེད་ལ། ཁྱེད་ང་འདྲ་ཟེར་རེད། བ་ར་བཏགས་བྲ། བ་ར་བཏགས་བྲ། ད་འགོ་ཟེར། ཨ་བ་ར་བཏགས་བྲ། ཨ་བ་ར་བཏགས་བྲ། ཞབས་ཀྱུ་བྲི། ཨ་བ་ར་བཏགས་བྲ་ཞབས་ཀྱུ་བྲི། ཨོ། བྲི་འབྲི་མ་རེད། འབྲི། འབྲི། ཨ་བ་ར་བཏགས་བྲ་ཞབས་ཀྱུ་བྲི། ཨ་བ་ར་བཏགས་བྲ་ཞབས་ཀྱུ་བྲི། བྲི། ཨ་བ་ར་བཏགས་བྲ་ཞབས་ཀྱུ་བྲི། ཨ་བ་ར་བཏགས་བྲ་ཞབས་ཀྱུ་བྲི། ས་འགྲེང་བུ་སི། ས་འགྲེང་བུ་སི། འ་ཞབས་ཀྱུ་འུ། ང་ན་རོ་ངོ་ཟེར་ངོས། ང་ན་རོ་ངོ་། ས། ས། ང་། ང་། ས་ང་བཏགས་སྔ། ས་ང་བཏགས་སྔ། ས་ང་བཏགས་སྔ་ཟེར། ས་ང་བཏགས་ས་ང་བཏགས་སྔ། ས་ང་བཏགས་སྔ། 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 ན་རོ། ན་རོ། ས་ང་བཏགས་སྔ་ན་རོ་སྔོ། ས་ང་བཏགས་སྔ་ན་རོ་སྔོ། ན། ན། ས་ང་བཏགས་སྔ་ན་རོ་སྔོ་ན་སྔོ། ས་ང་བཏགས་སྔ་ན་རོ་སྔོ་ན་སྔོ། པ་ན་རོ་པོ། པ་ན་རོ་པོ། ཡ་ད་གཅིག་ཐོན། ད་སྐད་ལ་ཅི་ཟེར། ག་རེ་ཟེར། ད་ལྟ་གོང་གཅིག་བསྟན་ནས། བ་ར་བཏགས་བྲ་འགྲེང་བུ་བྲེ་ན་བྲེ། ད་ཅིག་དེ་ག་རེ་བྱེད་ཀྱི་ཡོད་ན་ད། ད་ག་ལ་འདི་ཞི་ལོག་བརྒྱབ་སོང་། ཞི་ལོག་བརྒྱབ་སོང་ཨེ། ཨོ་ཞི་ལོག་ཡ་ད་ག་ལེ་ག་ལེ་ཡང་རེད། སེམས་ལྷོད་ལྷོད་བྱེད་དགོས། བ་ར་བཏགས་བྲ། བ་ར་བཏགས་བྲ། ཨ་བ་ར་བཏགས་བྲ། ཨ་བ་ར་བཏགས་བྲ། ཞབས་ཀྱུ་བྲི། བྲ་ཞབས་ཀྱུ་བྲི། འབྲི་མ་རེད་ལ། ཨ་བ་ར་བཏགས་བྲ། ཨ་བ་ར་བཏགས་བྲ། ཞབས་ཀྱུ་བྲི། བྲ་ཞབས་བྲི། ཨ་བ་ར་བཏགས་བྲ་ཞབས་ཀྱུ་བྲི། ཨ་བ་ར་བཏགས་བྲ་ཞབས་ཀྱུ་བྲི། ས་འགྲེང་བུ་སི། ས་འགྲེང་བུ་སི། འ་ཞབས་ཀྱུ་འུ། འ་ཞབས་ཀྱུ་འུ། ས། ས། ང་བཏགས། ང་བཏགས་སྔ་ན་རོ་སྔོ། ས། ས། ང་བཏགས། ང་བཏགས། སྔ། སྔ། ན་རོ། ན་རོ། སི་མ་ན་རོ། ན་རོ་རེད། ཀྱེ། ན་རོ། ན་རོ། སྔོ། སྔོ། ན། ན། སྔོ། སྔོ་ན་སྔོ། ང་ན་རོ་སྔོ། ཨོ་ད་ཅིག་ཐོན་ད། ས། མགོ་ནས། མགོ་ནས་ཨོ། བ་ར་བཏགས་བྲ་ཞབས་ཀྱུ་བྲུ། ས་འགྲེང་བུ་སི། ཨོ། འ་ཞབས་ཀྱུ་འུ། ཨོ། ས་ང་བཏགས་སྔ་ན་རོ་སྔོ། ས་ང་བཏགས་སྔ་ན་རོ་སྔོ། ས་ང་བཏགས་སྔ་ན་རོ་སྔོ་ན། ས་ང་བཏགས་སྔ་ན་རོ་སྔོ་ན། ས། ས། ང་བཏགས། ང་བཏགས། སྔ་ན་རོ། སྔ་ན་རོ། སྔོ། ད་དེ་མིན་པ་ཡིན་ཅོ་དེ་མ་ཟེར། ཡ་དེ་ཀ་ན་དེ། དེ་མ་ཟེར། ཡ་དེ་མ་ཟེར། དེ་མ་ཟེར། དེ་མ་ཟེར་གོ་ལེ། ད་དེ་ཅོ། ཡ་དེ་གོ། ད་གང་ལ་ཐོན་ཡིན། ད་ཅིག་ཐོན། ད་ན་ཙོག་ག་ཙོག་ཙོག་ཙོག་མ་རེད། ལ། ལ་ཙ་དང་ཙ་ན་རོ། ཙ་མ་རེད་ཅ་རེད། ལ་ལ་ཅ་དང་ཅ་ན་རོ་ཅོག་ག་ཅོག་ཨོ། ལ་འགྲེང་བུ་ལེ་ཅོག་ལེ། ཨོ། ད་དགའ་པོ་མཐོང་སོང་། ཡ། ཤ་འགྲེང་བུ་ཤེ་ལ་ཤེ་ཀ་ར། ཤེ་ཀ་ར། ཨོ། ཤེ་ཀ་ར། ཡ་ད། ད་ཡིན་གོ། ཡ། ད་གང་ར་འདི། ད། དེ་རྒན་ལགས་དེ་ཚོ་ཨོ་ཟེར་གི་འདུག་ཡ་ཧ་ཞབས་ཀྱུ། ཡ་ཧ་ཞབས་ཀྱུ། Thanks for watching.